मैडम, ज्यादा बाहर मत बैठो। बाहर ज्यादा मत बैठो। Finally, guys. རེད་ད་དངོས་གནས་རེད། ཡག་ག་ལབ་དགོས་རེད་དེ་ན་ཚ་ཚོ་ནི་དཔེ་ས། སྟག་གླང་ལ་ནས་མར་བབས་འགྲོ་གི་རེད་ང་ཚོ། ཨོ་དེ་རི་གང་དེ་འདྲ་བཏང་ཡ་རེད། སུ་ལ། ཚེ་འཕེལ། ཚེ་འཕེལ་ཅི་ངམ་ས་རེད། ཅི་ངམ་ག་ཡི་གོ། སིང་གེ་དེ་གོ་གོ། ད་རི་ག་ལ་ཛ་ལ་ད་ཐང་ཅི། བེ་ཊི་རི་ལོ། ཏུ་ནུ། ཅུ་ནུ། ལ་དྭགས་འགྲོ་བའི་འགྲོ་མི་འདུག་ད་གི། བོད་ལ་འགྲོ་འགྲོ་དེ། བོད་ལ། བོད་ལ་འགྲོ་ཡ་འགྲོ་འདུག་ད། ད་འདི་ད་ལྟ་ཞོགས་ཀས་འདི་ལུག་རྫི་མར་ཐོན་ཡ་གི་དུས་ཚོད་ཅིག་རེད་འདུག་ད་དེ་ནི་རོ་ཨ་ནི་བསོད་ནམས་མོ་གི་སྔོན་མ་ཁོ་མོ་རང་གི་སྐྱེ་ས་ཅིག་ཡོད་ར། སྐྱེ་ས་གི་ཡུལ་དེ་སྤྱི་བཏང་ད་ནང་ལོགས་ལ་རེད་ཟེར། ད་དེ་འདྲ་ཁོ་ཚོ་གི་སེམས་ཅན་དེ་ཚོ་གི་ད་ག་ལབ་དགོས་རེད། དབྱར་ཁ་ཆེད་དུ་ནི་ཁོ་ཚོ་འདུག་བྱས་ནས་ད་བྱང་ཐང་ལ་འཁྱེར་སླེབས་ཡོད་ས་ར། ཐང་སྟེང་སྟོང་པ་དེ་ལ་འོ་དེ་ལ་གུར་འདྲ་སྤུབས་ནས་བསྡད་ཤག་ནི་གཡག་དང་སྤུ་ར་མཉམ་དུ་གཅིག་པཱ་ལགས་དང་ཨ་མ་ཁོ་ཚོ་འདུག་བྱས་ནས་ཅིག་ག་ལབ་དགོས་རེད། པར་འདྲ་བོ་ལེན། འདི་ག་གནམ་གཤིས་དཔེ་གྲང་མོ་འདུག་ཡ། དེ་ལ་རླུང་བུ་ཨེ་འདྲ་ཞེ་ན་སོ་རྒྱག་གི་འདུག་འདི་སྒང་དེ་ལ་ལུག་ཁོ་ཚོ་གི་ད་ཞོགས་ཀས་རོ། ཁོ་ཚོ་རྩྭ་ཟ་ག་འདུག་བྱས་ནས་བཏང་གི་འདུག་འོ་འདི་ཨ་ནི་དེ་ལ་བྱང་ཐང་དེ་ལ་ད་གཡག་དེ་ཨ་ནི་ལུག་བྱས། ཨ་ནི་ད། དེ་ཚང་མ་ནོར་རེད། འོ་མ་བཞོ་ཡས་རྒྱུ། ཨ་ལས། སེམས་ཅན། སེམས་ཅན་འོ་མ་བཞོ་ཡས་རྒྱུ་རེད། ཨ་ཆོ། ཅུ་ཆུ་རོ། ཨོ་དེ་རིག་ག་དེ། ད་འདྲ་མི་འདྲ་བྱས་མི་འདུག་འགྲོ་ད་འགྲོ། ལུག་ཕྲུག་ད་རྒྱག་ཡ་རེད་ཉོ་ཅན། ཨ་མ་ལུག་ཕྲུག་རྒྱག་ཡ་ཟེར་ཡ་སྐེ་ད་ཆུ་ཤི། རྒྱག་ཡ་རྒྱག་ཡ་དེ་ར་ཨ་མ་ཕོན་འགྲོ། ག་རེ་ལ་རེད། ག་རེ་གཏོང་པ། དེ་ལུག་ས་ཞིག་ཏོ། འོ་དེ་ལུག་ད་ས་རེད། དེ་ཚོ་པུ་ར་ལ་ག་རི་ཡོད་ད་སོ་སོ་སོ། ཡོད་དེ་ལས་དེ། མ་འགྲོ། ཡ་གུ་ཐིག་ས། ཝི་ཊ་མིན་དེ་ཡ་གཉིས་མེད། དེ་ལྟ་རྒྱུ་དེ་ཇ་འཐུང་ས། ཇ་འཐུང་གི་ཇ་འཐུང་ཇ་འཐུང་། ད་འདི་པུ་ར་འདི་རུ་ཞིག་གི་བ་ཕྱུགས་དང་འདི་ལུད་ད་འདི་ཨ་སི་ལི་ལུད་ཡག་པོ་འདུག་པས། ལུད་ད་འདི་ལུད་བཙོང་ཡ་ལ་རལ་འདི་གོ་ར་རལ་འདི་གཡུག་གོ་ར། གཅིག་ཟེར་མོ་འདི་གཅིག་ཟེར། ག་ཟིག་མི་འདུག་གང་ཤར་མོ། བཱའི་བཱའི་ལ་བར། བཱའི་བཱའི། ཊ་ཊ། དེ་ཐོག་མོ་བྱས་ཡོང་། ཐོག་མོ་བྱས་ཡོང་ཟེར། ཅི་བཤད་ཅི་པ་ད། ཐོག་མོ་བྱས་ཡོང་ལས་ཞོག་ཨ་མ་ཕར་སྒང་གླང་པོ་ཨན་ཐོན་གོ། མེ་དང་། མ་གི་ཏག་ཏག་མེར་གོང་དང་། གྲུ་པ་སྔོ་ཚོ་རེ་དེ་མི་དེ། ཨོ། ད་དེ་འདིར་ད་ག་རེ་དེ་ས་ཆ་དེ་མིང་ག་ལབ་རེད། ཨོ། གྲའུ་ཚེ་རིང་། གྲའུ་ཚེ་རིང་། སྤང་། མེ་མ་ན་འདུག་རེ་རེ་མེ་ནག་ཅག་ཅག་མ་འདུག་ཡག་ཡིན་ན། ད་དབྱར་ཁ་ད་ཕྱི་ཟླ་7་པ་8་པ་ནང་ལ་ད་དེ་པུ་ར་ལྗང་ཐིང་ཆགས་ར་ཨ་ནི་ད་ཡོད་རེད་ཨེང་། དཀོན་མཆོག་གསུམ། ཕུལ་རེད་ཕུལ། མ་ན་ལི་339་འདུག་འགྲོ་དགོས་འདུག་ད་ད་ལྟ། ད་འདི་ག་ལ་གཞས་དེ་ཨེ་འདྲས་བཏང་རོགས། བོད་ལ་འགྲོ་གི་འགྲོ་བྱས་ཆོག་འཚོ་བ། བོད་ཀྱི་གཞས་རེད། འདི་པུ་ར་བོད་ཀྱི་གཞས། བོད་ཡིན་ན་བོད་ལ་ཨེ་འདྲས་འདྲ་བོ་ད་ཡིན་གྱི་རེད། གཅིག་པ་གཅིག་རྐྱང་འགྲོ། རེད། ཨ་མ་སྐར་མ་9་དེ་གི་ད་ལས་མི་འདུག་བསམ། དེ་གོ་དེ། སྤང་ལ་སླེབས་ད་ཕའི་ནལ་ལི། ད་དེ་བསོད་ནམས་ཀྱི་སྤུན་ཀྱག་ཞིག་ཡོད་རེད། ད་དེ་ལ་འོ་མ་སྐྱེལ་ཡིན་ས། ཁ་ཅིག་ཡ་ཨ་མ་ཕ་ནི་ཁ་ད་ཞིག་ཡ་ད་ཉང་སུ་ཅུ་སུ། ཨེ་བུ་མོ་དེ་ཨ་མ་རེད། I'm a million dollar. ཐུགས་རྗེ་གནང་། ཐུགས་རྗེ་གནང་། ཅུ་ཅུ་ཨེ། ཤོ་ཤོ་ནང་འདུག་དེ་གུ་རུ་རིན་པོ་ཆེ་སྐུ། Finally guys, སྤང་སླེབས་སོང་ལེ་ད་དེ། སྤང་ལ་སླེབས་སོང་དེ་ཨ་ཕ་སྐར་མ་དེ་དེ་ཤི་ད། ཊུ་རི་སི་ཡིན་དེ་འདུག་ཀ་ཡ་ཅོང་ང་། ཡ་ཇུ་དེ་ད་ར་ཀ་ཤ་ཅ་ལ་ཏེ་ཧོ། ཡ་ཇུ། སྤང་ལ་སླེབས་ནི་དེ་ཅ་ལག་འདི་པུ་ར་པབ་བྱས་ཡོད། ཨ་ཧའི་ཧའི། སྟག་ལང་རེ་སི་རན། སྟག་ལང་རེ་སི་རན། གའི་སི་དེ་རྩམ་ཐུག་ཨོ་སྟག་ལང་རེ་སི་རན་ལ། ཞོགས་ཀའི་གྲོད་ཁོག་སྟོང་པ་སྟོང་རྐྱང་ར་བྷི་རེག་ཕ་སི་ཁ་ཐུག་དེ་སྤང་ལ། སླེབས་ནི་སྤང་ལ་ཁ་ཐུག་ཞྭ་མོ་དེ་ཡར་གྱོན་ལས་ཁྱོད་རང་ད་ལྟ་ཁོང་ཚོ་གསུམ། ཞྭ་མོ་གྱོན་ལ་ཡ་མེད་ན་མེད་ཨ་མ་མེད་ད་ཀུ་ཅོ། ཁ་འཐུང་ཆུ་ཁ་ད་འཐུང་འཐུང་ཆུ། སང་ཚ་ནང་ལ། སང་ཆུ་ཡ་ནང་ལ། ཨ་དེ་སྟག་ལང་ལ་རེ་སི་རན་རེད། ད་རྣམ་པ་ཚོ་ཡང་དེ་ངའི་མིང་སྒང་སླེབས་པ་ན་ཌིས་ཀའུན་ཊི་ཡོད་ཁྱོད་རང་ཚོ་ལ་ཡོད། སྟག་ལང་ལ་སླེབས་ན་རེ་སི་རན་དེ་ལ་ཟ་ན་ད། ཨའོ་ཀུན་དགའ་མིང་བཏོན་ན། སྟག་ལང་རེ་སི་རན་ཨའོ་ཀུན་དགའ་མིང་བཏོན་ན་བརྒྱ་ཆ་5་ཌིས་ཀའུན་ཊི་ཡོད། ད་སྤང་ལ་བྷི་རེག་ཕ་སི་ཟ་ས་ཡིན་པ། ད་སྤང་གི་ལོ་ཀེ་ཤན་ཨེ་འདྲ་རུ་ཡོད་ད། ད་མ་ན་ལི་ནས་ཡར་སླེབས་ན་རོ་བ་དེ་ས་ཆ་དེ་ཨོལ་ཇི་ས་ཡག་ཤོས་འགྲོ་རེད་ད། སྤང་ལ་དེ། ད་དེ་མ་ག་རི་པི་མོ་ག་ཞིག་ད། ད་བསོད་ནམས་པ་ལ་མ་ག་ཅིག་དེ་ཟ་ཁང་འདི་རེད། ཐང་ཤོད་དེ། སྟག་ལང་རེ་སི་རན། དོ། ག་འདི་ཀིམ་དོ་གོ་དེ། ད་དེ་ནས་མ་ད་ལ་ཀ་ཡག་པོ་ཡོད་ད། ཀི་ཐག་ཆོད་ཡོད་རེད་ད། རྒྱ་ནག་དེ་རེད་ཕུལ། ད་རྒྱ་གར་དེ་ཚོ་པུ་ར་དེ་དེ་བ་ག་དོ། ད་ང་མཉམ་དུད་འགྲོ་ཡོད་རེད་དེ། ཁོ་སང་ཆོག་གུ། ཡ་ཇུ། ཡ་ཚེ་རིང་། ཕོན་དེ་ཡོད་དེ་ཡོད་དེ་ངེད་རམ་ཡོད། དེ་ཤོག་གོ་ཆེ་བའི་ལོ། ཡ་བ་བའི། ཨ་མ་བའི་ཅག་པོ་ཆེ་ནི། ཡ་ཚེ་རིང་། ཡ་བ་ལ་ཚེ་རིང་དེ་ཅག་པོ་ཆེ། ཡ་མ་ཚེ་རིང་། ཚེ་རིང་ཚེ་རིང་། སོང་ནས་དེ། པ་པ། ལ། ཨེ་སི་ཨོཕ་ཞིག་ད། ཨེ་སི་ཨོཕ་རེད། ཨེ་སི་ཨོཕ་རེད་རླུང་པོ་གོ། ང་གཅིག་པ་རེད། དེ་ནེམ་ཤ་ཡ་བ་དེ་ནེམ་ཤ་རྒྱབ་དེ་ནེམ་ཤ་ཡ། ཨོཕ་ཆི། དེ་ནི་རོ་ད་ང་ཚོ་སྤང་ནས་ཁ་ལག་ཟ་ཚང་མ་བྱེད་ཚར་ནས་ད་མར་ཐོན་འགྲོ་གི་ཡོད། ཨ་ནི་འདི་ལམ་ཁ་འདི་ད་སྤང་ནས་གསར་བཅུག་དང་ལམ་ཁ་ཧང་སང་ཡག་པོ་བཟོས་ཤག་དངོས་གནས་ཁོ་རང་སྔོན་མ་ང་ཚར་གཅིག་འགྲོ་དུས་ལམ་ཁ་པུ་ར་ཐ་ལ་རེད་འདུག་ལམ་ཁ་པུ་ར་ཨོཕ་རོ་ཌིང་བྱས། ད་ད་ལྟ་ད་ལམ་ཁ་ཡོད་ཡག་པོ་བཟོས་ཤག་རོ། ཨ་ནི་ཁ་ལག་རྒྱག་རྩེ་ཅོབ་ཡིན་རྩམ་ཐུག་དེ་ད་ཡོད་ཞིམ་པོ་བྱུང་སོང་། ད་ཨ་མ་ཀ་མ་རྩམ་ཐུག་དེ་སྤྱི་བཏང་དཔེ་ཞིམ་པོ་ཡོད། ད་ལ་སྒང་ལ་གྲང་མོ་བྱས། མགོ་ན་དེ་དུས་ཙམ་པ་ལ་རྩམ་ཐུག་ཅིག་ཤ་ལོ་རྒྱོ་ཅིག་སྤྲད་ནས་བཏུང་གི་རོ། གཟུགས་པོ་པུ་ར་ཕི་རེཤ་བྱས་འཇོག་དེ་འདྲའི་སྐྱིའུ། འོ་ཨ་ནི་རྣམ་པ་ཚོ་འདི་ནི་མ་ད་གསར་བཅུག་མ་ཁབ་ཏུ་འགྲོ་གི་ཡོད། ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་ཡུལ་ལྗོངས་འདི་མཉམ་དུ་སྟོན་གི་ཡོད་རོ། རྣམ་པ་ཚོ་གཟིགས་དང་རོ། བྲག་སྟོང་པ་སྐྱེས་དེ་ལ་ད་འདུག་བྱས་ནས་ལང་། ཐ་ལ་དེ་ཚོ་རྒྱང་བསྡད་དོ། འོ་འདི་གི་ཏིས་ཅིག་ག་རི་འཇམ་ཆགས་སོ་དེ་བཀང་ནས་བཞག་སོང་ཁོང་ཚོ་གི་ཇེ་སི་བི་གི་ཕྱི་ལོགས་གང་རྒྱག་དེ་ཞིག་ད་ད། ད་དེ་ནེག་སི་བ་ར་ལ་ཆ་ཊོབ་རེད། ཨོ་ཁེ། ད་དེ་ནི་སྦག་སྦག་གུ་རུབ་དེ་ལྟ་ད་ད་རྣམ་པ་ཚོ་སྦག་སྦག་ག་འདྲས་བཏང་སླེབས་ཀྱི་འདུག་ཨ་མ་མ། ད་དེ་པུ་ར་མ་ན་ལི་ནས་ཡར་སླེབས་རྒྱུ་རེད་ད། ད་ཁོང་ཚོ་མ་ན་ལི་ནས་ལ་དྭགས་དང་སྦག་སྦག་ཁོང་ཚོ་ཊུར་ཨེ་ཇེན་སི་ལ་ཀོན་ཊེག་བྱེད་རྒྱུ་རེད། ལ་དྭགས་སླེབས་ནས་ཡང་ཁོང་ཚོ་སྦག་སྦག་དེ་ཕར་སྤྲད་བཞག་གི་རེད། ཨེ་ཇེན་སི་ཁོ་རང་ཚོ་གི་ཡང་ག་འདྲ་བྱས་ན་ག་རི་ནང་བླུག་གི་རེད། ཡ་ཨ་ནི་ད་གསར་བཅུག་སླེབས་རོགས་འདུག་ལས་ད་ང་ཚོ་ད་ལྟ་འདུག་ཨོ་ཁེ། Let's check out guys གསར་བཅུག་ད་ཨ་ཕའི་རྔན་པ་འཁྱེར་སླེབས་ཡོད་རེད། ད་འདི་པུ་ར་སྤྲད་ཡིན་པ། སྙིང་རྗེ་ཁོང་ཚོ་ལ་ཅིག་གྲོད་ཁོག་ལྟོགས་བསྡད་ཡོད་རེད། ད་ད་ལྟ་ཆུ་ཚོད་ག་ཚོད་རེད། དང་པོ་ཁ་ལག་ཟ་ཡའི་ཊའི་མིང་ཏག་ཏག་རེད་ཤག་ཡོད། དེ་ཏག་ཏག་བར་ང་ཚོ་ག་རི་ཡ་དེ་བཀག་སོང་། པལ་ཏེ། बस, अब बचे, अब। अब खत्म हो गया भाई। अब कौन है यहाँ? ये क्या है? ये ट्रॉफी है, ट्रॉफी ले लिया। और खत्म। འཚང་ཁ་སྐོར་ར་ད། སྙིང་རྗེ་ད་གྲོད་ཁོག་ལྟོགས་བསྡད་ཡོད་ཀྱི་རོ། ཁ་ལག་ཟ་ཡ་ཊའི་མིང་རེད་དོ། ཆུ་ཚོད་དང་པོ་ཆུ་ཚོད་དང་པོ་ཟིན་རོ་དུ་ཡོད། ཁ་ལག་ཟ་རེད་མ་རེད། གྲོད་ཁོག་ལྟོགས་དེ་རོ་དངོས་གནས་བ་རོ། བི་ཧར་ལ་སླེབས་ཀྱི་རོ་ཆ་སྟེ་གས་བུད་ག་ཡ་ལ་སླེབས་ཀྱི་རོ། དཀོན་མཆོག་གསུམ། བི་སི་ཀུཊ་རེ་རེ་ལ་ད་ཁ་ཤས་ད་ཌ་བལ་ཌ་བལ་ལེན་སི་ངའི་ཨ་བུ་རོ། ཧབ་ཏོ་བར་གྱི་ལག་པ་འཕྲོག་འདུག་ནི། ད་འདི་སིན་འདི་མཐོང་དུས་ཙམ་པ་རྣམ་པ་ཚོ་དྲན་གྱི་ཡོད་ཀྱི་ད། ད་དཀོན་མཆོག་ཨའོ་ཀུན་དགའ་ཕུལ་ཨིན་ཇོའི་བྱེད་ཀྱི་འདུག་བསམ་མེད་འཇོ། ཨོ་ད་དེ་ནི་མ་ད་ལྟ་ང་ཚོ་འདི་ལ་དེ་ལ་འགྲོ་དེ་ཡོད། ད་ཕའི་ནལ་ལི་བ་ར་ལ་ཅར་འདུག་བྱས་ནས། སྤྱི་བཏང་འདི་སྟག་ལང་དང་འདི་སྒང་དེ་ལ་གངས་ཞེ་དྲག་ཅིག་ང་ཚོ་ག་དུས་རྒྱག་མ་སོང་། ད་ཊའི་མིང་དང་མཉམ་དུ་ཡིན་གྱི་རོ། ད་འདི་ད་ལྟ་དགོང་དག་གི་ཆུ་ཚོད་3་དང་ཕྱེད་ཀ་4་པ་ཊའི་མིང་ལ་རེད། འདི་གི་ཨ་ནི་ལ་སྒང་ལ་ཡར་འཛེག་དུས་ཙམ་པ་ལ་བ་ར་ལ་ཅར་དངོས་གནས་ཁོ་རང་གངས་ཧང་སང་ཡག་པོ་རྒྱག་ཤག་ཨ་ནི་གངས་པིན་ད་དུས་པིན་ནི་རྒྱག་བསྡད་ཤག་ང་ཚོ་ད་ལྟ་ད་རྣམ་པ་ཚོ་གཟིགས་དང་གངས་རྒྱག་བསྡད་ཤག་ཡོ། གངས་ག་འདྲ་མཐུག་པོ་འདུག་ད་བ་ར་ལ་ཅར་ད་འདི་ཧི་མ་ཅལ་གྱི་བོ་ཌར་ཆགས་འགྲོ་གི་རེད། ད་ལ་དྭགས་ནས་ཡོ། ཧི་མ་ཅལ་བོ་ཌར་འདི་བར་དུ་དེ་ད་ཧི་མ་ཅལ་ནང་ལོགས་འཛུལ་འགྲོ་གི་རེད། ད་བ་ར་ལ་ཅར་ལ་ནས་ཡོ། ཨོ་དེ་རེད། ཨ་ནི་let's see guys ད་ག་འདྲ་འདུག་ད་འདི་སྐྱིད་དེ་ལ་རོ། ཁྱོད་རང་ཚོ་ཨི་མེ་ཇིན་བྱེད་ད་རོ། ཨ་སི་ལི་ཨེ་ཌ་ཝེན་ཅར་ཡོད་རེད། ད་དངོས་གནས་ཁོ་རང་ཨེ་ཌ་ཝེན་ཅར་ཡོད་རེད། འདི་བར་དུ་ལ་ལམ་ཁ་ཨེ་འདྲ་ཞེ་ན་ཚོ་འདི་ལ་སྒང་དེ་བ་ལ་དོ། ཨ་ནི་དངངས་སྐྲག་བྱས་སེམས་པ་ནང་ལོགས་དངངས་སྐྲག་ད་ཡོད་པ་བྱས་རོ། ཨ་ནི་སྐྱིད་པོ་སྐྱིད་པོ་ཞིག་ཡོད། སྐྱིད་པོ་དེ་ཡོད་རྒྱུ་ཅིག་ཡོད་ཅིག་དངངས་སྐྲག་དང་མཉམ་དུ་སྐྱིད་པོ་ཡོད་རྒྱུ་ཅིག་ཡོད། འོ་དེ་ཁྱོད་རང་ཕི་ལིང་དེ་ལེན་གྱི་རེད། ད་ལེན་ཐུབ་ཀྱི་རེད། ད་ཁྱོད་རང་གལ་སྲིད་འདི་ལམ་ཁ་དེ་ལ་རའིཌ་བྱེད་ན་ད་ཡོད། ཨ་སི་ལི་ཁོ་རང་ཡོད་སྐྱིད་པོ། ཨ་ནི་ཁ་ཐུག་ང་ཚོ་བ་ར་ལ་ཅག་གི་ད་ལ་ཁོ་རང་ཊོབ་ལ་རོ། ཨ་ནི་ཁོ་ཚོ་གངས་བད་ཁོ་རང་བསགས་བཞག་རྒྱུ་ཅིག་ཡོད་ར། ད་སྤྱི་བཏང་བསགས་བཞག་རྒྱུ་ལབ་ར། ཨེ་འདྲ་བཞག་བཞག་རྒྱུ་ཅིག་ཡོད་ར། དེ་ལ་ང་ཚོ་དེ་ཅིག་རེསཊ་བྱས་ཡིན། ཕལ་ཆེར་བྱེད་དགོས་བསམ་སོང་། ད་let's see ང་ཚོ་ལྟ་བ་ར། ད་ཕའི་ནལ་ལི་འདི་ནས་ཡར་འཛེགས་བསྡད་ཡོད་རོ། ཨ་ནི་ད་ད་ལྟ་ཊེམ་པ་རེ་ཅར་ནི་མའི་ནས་སྒང་འགྲོ་བསྡད་ཤག་རྣམ་པ་ཚོ་གཟིགས་དང་། ད་སྦག་སྦག་བཏང་མཁན་དེ་ཚོ་ག་འདྲ་འགྲོ་གི་འདུག་དཀོན་མཆོག་འཁྱག་གི་ཡོད་རྒྱུ་རེད་ད། ཨ་མ་མ་རླུང་བུ་གྲང་མོ་ག་འདྲ་ཡོད་རེད། ད་ཁྱེད་རང་ཚོ་ཨི་མེ་ཇིན་བྱེད་དང་ད། Oh my god ཡར་ཀྲེ་ཛི་རེད་ད། ལེ་ཝལ་ཀྲེ་ཛི་ལེ་ཝལ། ད་ཁྱོད་རང་ཚོ་རོ། དངོས་གནས་ཁོ་རང་ད་ལྟ་འགྲོ་མེད་ན་བ་ར་ལ་ཅག་ནས་ཡར་ལ་དྭགས་ལམ་ཁ་འགྲོ་ན་དཔེ་སྐྱིད་པོ་འདུག་ད་དངོས་གནས་ཁོ་རང་ད་ལྟ་རོ། དངངས་སྐྲག་ད་འདུག་ད་ག་པར་འགྲོ་ན་དངངས་སྐྲག་ཡོད་པ་རོ། ད་སྐྱིད་པོ་ཅིག་དགོས་ཡ་ལ་དངངས་སྐྲག་དགོས་ཡོད་པ་རོ། འདི་གི་ད་ང་ཚོ་པའི་ཆོས་ནོར་ཁོང་ཚོ། ང་ཚོ་པའི་ད་འགྲོ་ཚར། ད་ཆོས་ནོར་ཕར་སི་ཊི་ཊའིམ་འགྲོ་ཅིག་ཆགས་ཀྱི་ཡོད་རེད། དེ་ལ་དེ་ལ་ད་ཁོ་རང་པི་ནས་ད་དཀའ་ངལ་སྤྲད་མ་སོང་། ད་ག་རེ་ཡིན་ན་མིན་ན་མེན་གཙོ་བོ་དེ་སྤུ་གུ་ལ་དཀའ་ངལ་སྤྲད་མ་སོང་། ཤེས་ང་ཞེད་སྣང་གི་སྤུ་གུ་ལ་ཏིས་ཅིག་ཨོག་སི་ཇན་འདང་གི་མ་རེད་བསམ་སོང་། ད་སྤྱི་བཏང་དེ་ལ་རྒྱ་གར་སྤུ་གུ་དེ་ཚོ་ཅིག་ཨོག་སི་ཇན་འདང་གི་མི་འདུག་ཡ། ནད་པ་འདྲ་བོ་ཆགས། ཁ་སང་ཉི་མ་གཅིག་གཉིས་སྔོན་ལ་རྒྱ་གར་སྤུ་གུ་ནད་པ་ཆགས་ནས་ཨོག་སི་ཇན་མ་འདང་ནས་ཨི་མར་ཇེན་སི་ལ་མར་འདུག་བྱས་ནས་ཨེམ་བུ་ལེན་སི་ལ་འཁྱེར་འགྲོ་བ་ཁེལ་སོང་། འོ་དེ་ནས་ད་ང་ཚོ་སྤུ་གུ་ད་ཏིས་ཅིག་ད་ཤ་ཤ་ཟ་མཁན་མིན་རོ། འདི་གི་ཡང་ཏིས་ཅིག་ལ་ཁོ་རང་ལ་དཀའ་ངལ་དེ་འདྲ་སྤྲད་མ་སོང་། རྣམ་པ་ཚོ་བི་ནས་ཕལ་ཆེར་ད་འགྲོ་ཡོད་ན་སྤྲད་ཡོད་ཀྱི་མ་རེད་ཡོ། ང་འགྲོ་ཕལ་ཆེར་སྤྲད་ཡོད་རེད་བསམ་གྱི་མི་འདུག་ཡོ། འོ་དེ་འདྲ་རེད། ཨ་ནི་གའི་སི་ཨ་ནི་གཟིགས་དང་ད་བིའུ་དེ་གའི་སི། ཨ་མ་མ་ཁྱོད་རང་ཚོ་ཨི་མེ་ཇིན་བྱེད་དང་ད། ང་ད་དཀོན་མཆོག་གསུམ་ག་འདྲས་འདི་བྱས་སོང་ད། ཕི་ལིང་ཅིག་ཡོད་རེད་བ། ད་རི་ལེག་སི་ཆགས་ཡས་ཅིག་ཡོད་ད། དངངས་སྐྲག་དཀྱིལ་ལ་མཉམ་དུ་དངངས་སྐྲག་དཀྱིལ་ལ་རེད་བ། རི་ལེག་སི་ཆགས་ཡས་ཅིག་ཡོད་ད། སྦག་སྦག་བཏང་མཁན་ལྟ་དང་ཅོ་སེམས་པ་སྐྱོ་ཡ་རེད། ཤི་གངས་འདི་འདྲ་རྒྱག་གི་འདུག་ད། ད་ཁྱོད་རང་ཚོ་མཐོང་གི་ཡོད་ཀྱི་རེད། ངའི་ཤེལ་སྒོ་སྒང་ལ་གངས་ག་འདྲ་རྒྱག་གི་འདུག་ད། Oh my. इसका नाम है तुंडू। Oh my god, བ་ར་ལ་ཅ། བ་ར་ལ་ཅ་གངས་འོ་གེ་འགྲོ་འདུག་གེ། དར་ཚོ་རྒྱབ་འགྲིག་གི་རྒྱབ་ལ་གཡུག་ཡོད་རེད། འགྲིག་གི་རྒྱབ་ལ་གཡུག་ཡིན་པ། སྐད་རིགས་དང་། ད་ད། ཝའོ། གངས་ད་ད་གངས། གངས་ཨེ་འདྲ་མཐུག་པོ་འདུག་དཀོན་མཆོག་གསུམ། ད་འཛུལ་ད་ད་འཛུལ་རེད། ཨོ། ད་ལངས་ཝེ། ད་ལངས་ཝེ། པར་མ་རྒྱག་དུས་མི་པུ་ར་དེ་མ་ག་རབ་རེད། དེ་མཉམ་དུ། དེ་གངས་དཀྱིལ་ལ་ཅོག་དངོས་གནས་ག་ད་རེས་ཁར་ཐུང་ལ་ལས་བསྡད་བཞག་འདུག་ཁ་སང་ཁར་ཐུང་ལ་ཞེད་སྣང་ཚ་འདུག་ཁར་ཐུང་ལ་མ་རེད། སྟག་ལང་ལ། སྟག་ལང་ལ་ཞེད་སྣང་ཚ་འདུག་ཁ་སང་། མ་རང་ལ་ཅིག་ག་ཀོ་ཞིག་མི་འདུག་གང་མང་ང་འདུག་ག་རེ། ཉི་མ་ཁྱེར་ཁོ་མ་རང་། ད་ཁོ་ཉི་མ་གང་ཅག Oh my god, oh my god. མི་འོད་མང་པོ་མི་ཕུལ་ཕུལ་ཨིན་ཇོའི་བྱེད་ཀྱི། ཨིན་ཇོའི་ཕུལ་བྱེད། ང་ཚོ་བའི་ཇུ་ཏ་ཏལ་པུ་ར་རློན་པ་ཆགས་ཡོད་ཆགས་སོ། རྐང་པ་འདི་ལ་ད་འདི་པད་མོ་བ་དང་གང་ཚ་འདི། གོ་གོ། ཨོ་རྐང་པ་གཉིས་ཀ་པད་མོ་བ་དང་གང་ཚ་འདི། ཨ་ནི་མ་གང་ཚ་ཁྱེད་མོ་མོ་ཁྱེད་རང་ཅི་ཟེར། ང་འདུག་སེ་ཡ། ཅི་ཅི་ལ་ད། མ་ན་ལི། हाँ, मनाली। Check this out, guys. Finally, अभी हम पहुंच चुका है नीचे मनाली की तरफ। तो देखो, पूरा ला पूरा पार कर दिया। अब नींद आ गया ना काफी। अभी इधर थोड़ा चाय पी लिया, चाय चुय पिया, कमर पूरा दर्द हो रहा है, बाप रे। So finally, ཡ་དུ་ཅིན་ཛིང་ཛང་བར་ལས་སོ། Okay, check this out, guys. Tour कैसे लगा? ཨ་ལ་ག་འདྲ་ཆགས་དེ་རིང་ཨ་མ། དེ་རྔམ་སྐྲག་སྐྱིད་ལ་རྔམ་སྐྲག་ཡི་གེ་ཡི་གེ་སྐྱིད་ལ་སྐྱིད་པོ་འདུག་ཚང་མ་འདུག་ཡང་། ཨ་མ་ག་འདྲ་འདུག་སོ། རྔམ་སྐྲག་མི་འདུག་རྔམ་སྐྲག་འདུག་ང་ཚོ་པས། རྔམ་སྐྲག་ཀླད་ཀོར་འདུག་ང་སྐྱིད་པོ་ག་གམ་བཏང་ན་ང་པེན་གུན་རྐང་པ་ཐལ་ལྟ་ལྟ་དེ། ང་འདི་གང་གི་རེད་ལྟ་ད། བསོད་ནམས་ག་འདྲ་འདུག་དེ་ནི་མ་འདུག་མ། ངས་གང་བྱས་ཏེ། ང་ཚོ་པའི་གང་ཁྱིན་ལས་ལྟ་དེ་ཅོར། ཨ་ཡ་ཡ། གང་ག་བ་ལྟ་ཞུར་གྱོད་དེ་ལྟ་འོ་ར་ང་ཚོ་པའི། ཨ་རལ་ཏ་ནལ་ད་དེ་མ་རེད་ཁྱོད་གང་རྫོགས་འདུག So yeah, guys, ཨ་འདྲ་ཐུག་ར་ད་ག་རི་དེ་འདྲ་འགྲོ་དེ་འདྲ་དེ་ད་ལས་ཀྱིར་གང་ད་འགྲོ་ཐུག་མ་རེད་ནད་པ་ཆགས་རེད། ལུས་གོང་ཆེན་པོ་མ་རེད། ལན་པོ་མ་རེད། ལན་པོ་གི་ནི་ལན་པོ་གི་ནི་ལན་པོ་གི་ནི་ལ། पहले water crossing. Water crossing. Water crossing. ཆུ་ཏོ་ཏོ་ཆུ། ཆུ་ཏོ་ཏོ། Yeah, the guys, finally. མ་ན་ལི་དེ་དུ་ཕྱིན་ནས་བདེ་པོ་ཐང་པོ་ཕྱིན་ནས་འབྱོར་སོང་ལེ་ད། ཨོ། ཨ་ནི་སི་སུ་ལེ་བཟོ་སི་སུ། ད་ཨ་ཌ་ཌ་ན་ལེ་ལ་ད་ཕལ་ཆེར་ཕལ་ཆེར་སྐར་མ་20་འགྲོ་ཡོད་ཀྱི་རེད། ཨ་ཌ་ཌ་ན་ལེ་ལ་རོ། ཡ་ད་ག་ཕའི་ནལ་ལི་ད་དེ་མ་ན་ལི་ལ་སླེབས་སོང་ལེ། དགོང་དག་གི་ཆུ་ཚོད་ད་ཕལ་ཆེར་8་པ་ཟིན་སོང་ར། ཨ་མ་མ་ཨ་ཌ་ཌ་ན་ལེ་ད་ཆུ་ཚོད་5་པ་ད་སླེབས་ད་ལ་ད་ནི་ཡོ། ད་འདི་ནི་རོ་ཨ་ཊལ་ཊ་ནལ་ནི་མ་ན་ལི་དག་ལས་ལ་ཀ་ལག་ད་ང་ཚོ་ཆུ་ཚའོ་ཆུ་སོན་དག་རོ། ག་འདྲ་5་ཏག་ཏག་འགོར་སོང་། Oh my god ཡར་ཊེ་ཕིག་ཊེ་ཕིག་ཊེ་ཕིག་དུད་འགྲོ་ཊེ་ཕིག་ཤི་ན་ཚོ། ད་རྣམ་པ་ཚོ་ཡང་ད་ངའི་མཁྱེན་རྟོགས་ཐོག་ནས་ཞུ་བ་ཡིན་ན་རོ། ད་མ་ན་ལི་ཨ་ཊལ་ཊ་ནལ་ནི་རོ་མ་ཐོན་ཡིན་ན་ཆུ་ཚོད་3་པ་སྔོན་ལ་འགྲོ་ཐུབ་ན་རོ། ཨ་ནི་ཁྱོད་ར་ཀ་ལ་ལ་མགྱོགས་པོ་སླེབས་ཀྱི་འདུག་ར། ག་འདྲ་གཅིག་ནང་ལ་ཕལ་ཆེར་ཕལ་ཆེར་སླེབས་འགྲོ་གི་འདུག་ར། འཇམ་ནང་ལྷག་མི་འདུག་ད་ཆུ་ཚོད་4་དང་ཕྱེད་ཀ་5་པ་དེ་བ་ནི་ད་ཨ་ཊལ་ཊ་ནལ་ནི་མར་ཐོན་གྱི་ཡོད་ན་ར། ག་ཆ་སྦག་སྦག་ད་དེ་བ་འགྲོ་གི་ཡོད་ན། ཆུ་ཚོད་5་པ་དེ་བ་ནི་ད་4་པ་དེ་བ་ནི་མར་ཐོན་ན་ར་མ་ན་ལི་སའིཌ་ལ་ཨ་ནི་ད་ལྷག་འདུག་ད་བུ་རི་ད་ར་ད་འདི་ག་ལ་ད་ལྟ་ཊུ་རིསི་ཧང་སང་མང་པོ་སླེབས་བསྡད་འདུག་ཨ་བརྙན་ཐུང་སྤྲོ་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་སྤྲོ་བྱུང་ཡོད་ན་ལའིཀ་ཤེར་ཁང་མ་སྤྲད་རོགས་གྱིས། ཨ་ནི་བོད་རྒྱལ་ལོ།